ད་ཕྱིའི་རྒྱུ་འབྲས་ལ་འདི་འདྲས་འདུག་ག། ཕྱིའི་རྒྱུ་འབྲས་ལ་འདི་འདྲས་བྱུང་ན་ནང་གི་རྒྱུ་འབྲས་ལ་ད་དེ་ཚད་ཀྱི་མེད་ཟེར་གྱི་ཡོད་ད། ནང་བསམ་བློ་བཏང་ཡག་ཉིད་ལ་བརྟེན་ནས་བྱུང་བསྡད་ཀྱི་རྒྱུ་འབྲས་བྱེད་རེད་པ། དེ་ལ་འབྲས་བུ་ད་རླབས་ཆེ་ཆུང་དེ་ཧང་སང་ཡག་དགོས་ཡོད། དཔེར་ན་ང་ཚོ་ཁ་སང་སྤྱོད་འཇུག་ནང་གཅིག་གསུངས་སོང་ང་། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་དེ་བྱས། དཔེར་ན་སོ་སོ་མགོ་ན་གི་ཡོད་པ་ཆ་བཞག། དེ་རིང་ངའི་མགོ་ན་ཚ་འདི། དྲི་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་མགོའི་ན་ཚ་ད་ནས་བཟུང་སྟེ་རྒྱུན་ཆད་པར་ཤོག་བསམ་བསམ། མགོ་ན་ཚ་ཟེར་དེ་འཛམ་བུ་གླིང་ལ་རྩ་བ་ཉིད་ནས་མ་ཡོང་བ་ཤོག་བསམ། དེ་འདྲའི་གི་བསམ་བློ་དེ་ཁྱུག་ཙམ་བཏང་ཐུབ་པ་ཡིན་ན། ད་འདིའི་དགེ་བ་དེ་ཧ་ལས་པའི། གང་ལྟར་འདིའི་དགེ་བ་དེ་འཛམ་བུ་གླིང་འདི་སྒང་ལ་མར་ཟུག་རེ་བྱས་མར་ཅིག་སྤུངས་ཡག་ཡོད་པ་བྱས་བྱས། རྡོག་རྡོག་རེ་བྱས་བྱས་ཅ་ལག་ངོ་བོར་བྱས་མར་སྤུངས་ཡག་ཡོད་ན་འཛམ་བུ་གླིང་ཤོང་གི་མ་རེད་གསུངས་པ་རེད། ཡག་སོ་དངོས་གནས་དེ་འདྲ་རེད། སྡུག་སོ་དངོས་གནས་ཡང་སོ་སོའི་ཕ་མའི་སུ་འདྲ་དང་བླ་མ་དགེ་བའི་བཤེས་གཉེན་སུ་འདྲ་དེ་འདྲ་ལ་ཡང་སྡུག་ཅག་ཞེ་པོ་འདྲ་བསམ་སྟངས་ཕྱིན་པ་ད་རླབས་ཆེན་པོ་ཞེ་པོ་ཆགས་སོང་བ་རེད། དཔེར་ན་མི་འདི་ཤི་སྡོད་རོགས་བྱས་ན་བསམ། མི་གཅིག་ལ་བསམ་བློ་བཏང་པ་ཞིག་དང་མི་འདི་གས་ལབ་བྱས་བསམ་སྟངས་ད་ཞེ་པོ་ཅིག་ཁྱད་པར་ཡོད་ད། དཔེར་ན་སོ་སོའི་མ་དགའ་སའི་མི་གཅིག་ཡོད་པ་ཆ་བཞག། ཁོ་ཕི་ནས་མར་འགྲོ་གི་འདུག་ན་ད་ཁོ་འདུག་ཤི་རྒྱབ་ཤོག་ཤི་བསམ་བསམ་བྱུང་པ་ཡིན་ན་ཁོ་ད་དུང་གསོན་པོ་བསྡད་ཤག་ཤག། ད་ཁོ་ཤི་སྡོད་རོགས་བྱས་ན་བསམ་བསམ་དེ་འདྲའི་བསམ་སྟངས་ཀྱི་སྟེང་ན་མི་གཅིག་ལ་དམིགས་པའི་སྡིག་པ་རེད། ད་འདི་ལུང་པ་འདི་ནང་ལ་མི་100་ཐམ་པ་ཡོད་རེད་པས། ལུང་པ་འདི་ནང་ལ་མི་10000་ཡོད་རེད་པས། འཛམ་བུ་གླིང་གི་མི་ཡོངས་རྫོགས་ཡོད་རེད་པས། དེ་འདྲའི་གི་སོ་སོ་ཚེ་ལུང་པ་འདིའི་ནང་གི་མི་དེ་གས་ཤི་ཆོག་རེད། ཨ་ད་དཔེ་ཞེ་པོ་ཕར་ཚར་སོང་། ཞེ་པོ་ཤུགས་ཆེན་པོ་ཆགས་ཚར་སོང་། འོ་དེ་འདྲ་རེད། སེམས་ཅན་ཐམས་ཅད་ཟེར་ལབ་དུས་ད་ཁོ་གྲངས་ཀ་བྱས་ནས་མང་པོ་ཞིག་འདུག་ག། དེ་འདྲའི་གི་ཀླད་པའི་ན་ཚ་སེལ་ཐུབ་པ་བསམ་བསམ་བཏང་དུས་ད་ཕན་ཆེན་པོ་ཞེ་པོ་ཆགས་སོང་། ཚུར་ཕྱོགས་ངོས་ནས་བསམ་བཏང་བྱས་ནས་ད་ག་ནང་བཞིན་ཆགས་བསྡད་ཀྱི་རེད། ལྷག་པར་དུ་སོ་སོ་ལ་ཚུར་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོད་དེ་འགྱོ། བླ་མ་དགེ་བའི་བཤེས་གཉེན་སུ་འདྲ་དང་། ཕ་མའི་སུ་འདྲ་དང་། ཨ་ནི་ནད་པ་ཉམ་ཐག་སུ་འདྲ་དང་། རྒན་འཁོགས་སུ་འདྲ་དང་། དེ་འདྲས་ཀྱི་ཅིག་ང་ཚོས་དཔེ་བརྩེ་དུང་དང་ཤ་ཚ་དང་དེ་འདྲས་བྱེད་འོས་སའི་རིགས་ཅིག་ལ་ཡང་། ཨ་ནི་ང་ཚོས་ལོག་སྒྲུབ་སུ་འདྲ་བྱས་རྗེས་གང་བྱུང་བྱེད་ཀྱི་དོན་དག་སྡིག་པ་ཧ་ལས་པའི་ད་སྡིག་པ་ཚབས་ཆེན་པོ། ཕྱིའི་རྒྱུ་འབྲས་ཀྱི་འཕེལ་རྒྱས་ད་བརྒྱ་ཕྲག་ཙམ་ཅིག་ནང་གི་རྒྱུ་འབྲས་ལ་ཡོད་གསུངས་པ་ལྟར། དཔེར་ན་ང་ཚོ་གྲོང་གསེབ་པ་རྐྱང་རྐྱང་རེད། ཞིང་ཁ་མར་བཏབ་འགྲོ་དུས་དུའང་དཔྱིད་ཀ་འབྲུ་གཅིག་མར་བཤུས་པ་ཡིན་ན་དཔྱིད་ཀ་འབྲུ་རྡོག་པོ་གཅིག་པོ་དེ་ལ་ཡང་སྟོང་ཁ་ཉི་མ་གཅིག་བཏགས་བསྡད་ཀྱི་རེད་པ། སྟོང་ཁ་ཉི་མ་གཅིག་པོ་དེ་ནང་ལ་ཡང་ཉུང་ཤོས་ལ་འབྲུ་10་ཡོད་པ་ཆ་ཞོག་ད། ཨ་ནི་20་ཙམ་ཡོད་ཀྱི་རེད། སྔ་མ་དུ་ཨ་ནི་40་ཙམ་80་ཙམ་ཡོད་རེད་ཟེར། དེ་འདྲ་དེ་ཡོད་ན་མེད་ན་དེ་མི་ཤེས་ཏེ། 20་ཙམ་མེད་འགྲོ་ཨ། ད་20་ཐམ་པ་ཡོད་པ་ཆ་ཞོག་ད། ག་རེ་ཟེར་ན་འབྲུ་གཅིག་གིས་འབྲུ་20་ཐམ་པ་བཟོ་ཐུབ་སོང་ང་། འཕེལ་སོང་ང་། འབྲུ་གཅིག་གིས་འབྲུ་20་ཐམ་པ་འཕེལ་ཐུབ་ན་དེའི་ལྡབ་བརྒྱ་ཙམ་ཅིག་ནང་གི་རྒྱུ་འབྲས་ལ་ཡོད་གསུངས་པ་རེད་པ། བསམ་བློ་བཏང་ཡག་ཉིད་རྒྱུ་འབྲས་ལ་ཡ། དེའི་ལྡབ་བརྒྱ་ཙམ་ཅིག་ཡོད་གསུངས་པ་རེད་ད། ད་20་ཐམ་པ་ལྡབ་བརྒྱ་ཟེར་ལབ་དུས་ད་དཔེ་ཡོད་ཡ་བཙག་ཚར་རེད། ད་དཔེ་ཡོད་ཉེས་ལྟུང་དེ་དུས་ཁ་ཐུག་ལ་ཡར་བཙག་འགྲོ་གི་རེད། ཧ་ལས་པའི་ཤུགས་ཆེན་པོ་བཙག་ཚར་རེད། ནང་གི་བསམ་བློའི་འཕེལ་ཕྱོགས་དེ་དང་བསམ་བློ་བཏང་ཕྱོགས་དེ་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཅེས་བྱས། ཕྱིའི་རྒྱུ་འབྲས་ཀྱི་འཕེལ་ཁ་ལས་ནང་གི་རྒྱུ་འབྲས་ཀྱི་འཕེལ་ཁ་དེ་ཤུགས་ཆགས་ཡོད་ཅེས་བྱས། ང་ཚོ་ནམ་རྒྱུན་ཐེ་སི་དེ་གི་རེད་པ། དཔེ་ཆ་ནང་ལ་ཡང་དེ་འདྲ་ཞེ་པོ་གསུངས་བསྡད་ཀྱི་འདུག་ག། སྔ་མོ་ངས་ཁྱེད་རྣམ་པ་ཞུས་ཚར་ཡིན་པ། ང་ཚོ་སྐད་ཆ་རྙིང་པ་ཞིག་རེད། རྒྱ་གར་ལ་ཡང་ཆོས་རྒྱལ་མྱ་ངན་མེད་ཟེར་ཞིག་བྱུང་བ་རེད། ཧ་ལས་པའི་ཆོས་རྒྱལ་བྱུང་བ་རེད། ད་རྒྱ་གར་རྒྱལ་པོའི་ནང་ནས་ཆོས་རྒྱལ་ནང་ནས་སྐད་གྲགས་ཆེ་ཤོས་ང་ཚོ་བོད་ཀྱི་རྒྱལ་པོའི་ནང་ནས་བྱས་ན་སྲོང་བཙན་སྒམ་པོའི་བཟོ་ལྟ་རེད། ཧ་ལས་པའི་སྐད་གྲགས་ཆེན་པོ་དེ་རེད། ང་ཚོ་བོད་ཀྱི་ཆོས་ལུགས་རེད། རིག་གནས་རེད། བཟོ་རྩལ་རེད། མི་རིགས་ཀྱི་འཕེལ་རྒྱས་རེད། ལག་ཤེས་རེད། འདི་འདྲས་ཅིག་གཞས་མ་རྣམ་ཐར་འདི་འདྲས་ཀྱི་ཐོག་ནས་ཆ་མཚོན་སྲོང་བཙན་སྒམ་པོའི་ཁ་ཐུག་དེ་ད་ཞེ་པོ་ཅིག་འཕེལ་རྒྱས་ཀྱི་དཔེ་རྩེར་སོན་བྱས་པ་ལྟ་བུ་ཞིག་ད་དེ་གི་དུས་དེ་ཡོད་ཟེར་བ་རེད་པ། དུས་སང་ང་ཚོ་བོད་ཀྱི་རྒྱལ་པོ་མང་པོ་བྱུང་བའི་ནང་ནས་སྲོང་བཙན་སྒམ་པོ་རྩ་ཆེ་ཤོས་དང་སྐད་གྲགས་ཆེ་ཤོས་ཤིག་ལ་བརྩི་དགོས་པ་རྒྱུ་མཚན་དེ་དེ་རེད་པ། ད་རྒྱ་གར་ལ་ཡིན་ན་ཆོས་རྒྱལ་མྱ་ངན་མེད་དེ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད། ཆོས་རྒྱལ་མྱ་ངན་མེད་ཁོ་རང་གི་བསོད་ནམས་ཀྱི་སྟོབས་ཀྱིས་ཁོ་རང་སྐྱེས་པའི་ཞོགས་པ་དེ། ཁོ་རང་མ་སྐྱེས་པ་དེ་དུས་མཉམ་དུ་འཛམ་བུ་གླིང་འདི་སྒང་ལ་ཡ་མཆོད་རྟེན་སུ་གཅིག་གིས་བཞེངས་མ་དགོས་པ་བྱས་བྱས་རང་བྱུང་གི་ཐོག་ནས་བྱས་སྤྲུལ་པ་བསྟན་པའི་བཟོ་བྱས་ཡར་ཐོན་བྱས་མཆོད་རྟེན་1000་འདི་ཐོན་པ་རེད། ཁ་ཤས་ང་ཚོ་བོད་ཀྱི་ས་ཆ་ལ་ཡོད་རེད། དེ་དང་འཛམ་བུ་གླིང་འདི་སྒང་ལ་ཡང་མཆོད་རྟེན་འདི་འདིས་བཞེངས་པ་རེད་ཟེར་ལབ་ཡག་ཅིག་མེད་པ་བྱས། རི་མཐོ་བོ་དེ་ལ་དཔེ་ལུང་སྟོང་ཤོར་ནས་སྔར་ལུང་པ་ཆགས་མྱོང་མེད་རྒྱུ་དེ་འདྲའི་གི་ཕུ་ཐུ་བ། མཆོད་རྟེན་དཀར་པོ་རེད་ཟེར་འདྲ་དཔེ་བཟོ་ལྟ་ཡག་པོ་དཔེ་སྤུས་དག་པོ་ཤོག་དེ་འདྲའི། འོ་དེ་ཆོས་རྒྱལ་མྱ་ངན་མེད་ཀྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་གྲུབ་བསྡད་རྒྱུ་གི་མཆོད་རྟེན་ཡིན་ཟེར་གྱི་ཡོད་རེད། ཁོ་རང་མར་སྐྱེས་པའི་ཞོགས་པ་དེ་ཨ་མ་ལགས་ལ་མར་འཁྲུངས་པའི་ཞོགས་པ་དེ་འཛམ་བུ་གླིང་གི་ས་ཆ་འདྲ་མ་འདྲ་ལ་ཡ་མཉམ་དུ་མཆོད་རྟེན་དེ་གི་ཚེ་བྱུང་བ་ཡིན་ཟེར་ནས་འོ་ད་དེ་ཟེར་གྱི་ཡོད་ད། ཨ་ནི་ཁོ་རང་གཞུག་གུ་རྒྱལ་པོ་ཆགས། རྒྱལ་པོའི་ནང་ནས་ཀྱང་ད་ཆོས་རྒྱལ་བྱས་ནས་མིང་ཁོ་རང་ལ་ཆོས་རྒྱལ། ད་ཁོ་རང་རྒྱལ་པོ་བྱས་བྱས་བསྡད་བཞིན་པའི་ཁ་ཐུག་གི་མི་ཚེའི་ལོ་རྒྱུས་དེ་ནང་ལ་ཡ། ད་ལུང་པ་དེ་ནང་ལ་ཕལ་ཆེར་ད་དམག་འཁྲུག་དང་གསོད་རེས་རྒྱག་དང་རྐུ་མ་རྐུ་ཡག་སོགས་དེ་ཕར་བཞག་རྒྱག་རེས་འཐབ་རྩོད་དེ་ཚེ་ད་ལུང་པ་ཁོ་རང་ལ་བྱུང་མྱོང་མེད་ཟེར་གྱི་ཡོད་ད། ཆོས་རྒྱལ་དེ་བསོད་ནམས་ཀྱི་སྟོབས་ཀྱིས་ཞེ་པོ་ཅིག་གི་ཆོས་རྒྱལ་ཡག་པོ་བྱུང་བ་ཡིན་ཟེར་གྱི་ཡོད་རེད། ད་དེ་འདྲ་ཞིག་ག་འདྲས་བྱུང་བ་རེད་ཟེར་ལབ་དུས་ད་སྔོན་མ་སྔོན་མ་ཅིག་ལ་ཁོ་རང་དུད་ཚང་ཆེན་པོ་ཅིག་གི་སྤུ་གུ་ཅིག་ལ་སྐྱེ་བ་བླངས་འདུག་ག། ཨ་ནི་གྲོང་གསེབ་ལ་ཡང་ང་ཚོ་སྤུ་གུ་བཙས་མར་བརྩི་གི་ཡོད་པ། གཅིག་རྟ་ཡིན་ཟེར་ག་བུར་ཞིག་བཙུགས། གཅིག་མི་ཡིན་ཟེར་བྱས་ཁོའི་སྒང་ནས་རྟ་གཞོང་རེ་བརྒྱབ་བྱས། ཨ་ནི་གཅིག་ང་ཚོ་སྤུ་གུ་བཙས་མ་བརྩི་དུས་ད་དེ་འདྲ་བྱེད་ཡ་རེ་ཞུས་པ། ཕར་རེ་སྐྱེ་ཡང་ཁོ་ཅིག་སྒང་སྡོད་མཁན་དེ་རྟ་ཡིན་ཟེར་བྱས་འོག་ལ་མར་ག་བུར་ཞིག་བཙུགས། ཁོ་འོག་ལ་སྡོད་མཁན་དེ་ཡང་ཁོའི་སྒང་ལ་རྟ་གཞོང་རེ་བརྒྱབ་བྱས་རྐུབ་རེ་བཙུགས་བྱས་བསྡད་བྱས་ཐུག་འགྲོ་ཡ་རེ་བྱས། སྐབས་དེ་དུས་ཆོས་རྒྱལ་མྱ་ངན་མེད་ཀྱི་སྐྱེ་བ་སྔ་མའི་སྔ་མ་དེར་ད། ཉི་མ་ཉི་མ་གཅིག་ལ་ཡ། དེ་རིང་ཅིག་ཁ་ཐུག་ལ་ཡ། དུད་ཚང་ཆེན་པོ་གཅིག་གི་སྤུ་གུ་ལ་སྐྱེས་བསྡད་པའི་ཁ་ཐུག་ལ་ཡ། སྤུ་གུ་གཉིས་ཐལ་རྩེད་རྩེ་གི་ཡོད་ས་རེད། དེ་ལས་ཀྱི་རྩེད་མོ་རྩེ་བྱས་བསྡད་འདུག་ག། ཁོ་རང་སྤུ་གུ་དེ་དཔེ་སྐེད་པའི་སྒང་ནས་ཞོན་བྱས་རྟ་ཡིན་ཟེར་བྱས་སྤུ་གུ་གཞན་དག་དེ་རྟ་རེད་ཟེར་བྱས་འདུག་བྱས་བྱས་དཔེ་ཁྱུ་དུ་ཁྱུ་བསགས་བྱས་དཔེ་ཤུ་ཙུ་ཤུ་ཙུ་འདུག་འགྲོ་དུས་དུ་ སངས་རྒྱས་ཕེབས་གནས་སུ་ཕེབས་ཡོང་གི་ཡོད་ས་རེད། སྤུ་གུ་དེ་སངས་རྒྱས་ཀྱི་ན་བཟའ་མཆོད་སྟངས་ཕར་ཚུར་ཕེབས་སྟངས་དེ་ཐོག་ལ་ཡ། སྤུ་གུ་ཆུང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 ་ལོ་ལྔ་དྲུག་གི་སྤུ་གུ་རེད་དེ། དད་པ་ཤུགས་སྐྱེས་འདུག་ག་ད་ག་རེ་མི་མི་ཡག་པོ། ད་འདི་སུ་ཡིན་ན་ཟེར། སྐྱེ་བ་སྔ་མ་ལ་དཔེ་བག་ཆགས་མགྱོགས་སྤུ་གུ་དེ་འདྲ་རེད་ད། སྤུ་གུ་རིགས་བཟང་། སྤུ་གུ་ཐེབས་ཆག་དེ་འདྲ་མ་རེད། ཆུང་ཆུང་སྐབས་ནས་དཔེ་ད་ཁོ་རྒྱུན་ནས་དཔེ་ཁྱོན་ནས་ཨ་ར་མ་ལྡན་པ་ལྟ་བུའི་དད་པ་སྐྱེས་ནས་སྤུ་གུ་ཆུང་ཆུང་དེ། གཞུག་གུ་ཕུལ་ཡག་རྒྱུན་ནས་མེད་དུས་དུ་ཐལ་ལ་པར་ཁང་འདུག་ཞབས་བྱས། སྤུ་གུ་གཅིག་པུ་དེ། ཁྱེད་རང་ལྟ་ཤིག་ཨ་བྱས་བྱས་ཁོ་དེ་ག་ཁུག་བྱས་སྡོད་བྱས། ཨ་ནི་ཁོ་སྒལ་པའི་སྒང་ལ་ཡར་འཛེགས་བྱས། ཨ་ནི་སངས་རྒྱས་ཀྱི་ལྷུང་བཟེད་ནང་ལ་ཡ། འདི་ཁྱེད་རང་ལ་ཕུལ་གྱི་ཡིན་ད་ཞེས་འདུག་སེ་བླུགས་འདུག་ད་དེ་ལྷུང་བཟེད་ནང་ལ་ཁོ་ག་རེ་ཟེར་ལ་འདུག་ལྷུང་བཟེད་ནང་ཐལ་ལ་བྱས་ཐལ་ལ་དེ་གའི་དཀྱིལ་ལ་ཡ། རྡོ་ཆུང་ཆུང་དེ་ནས་སྟོང་ཕྲག་གཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་ད་འདྲ་དེ་སྤུ་གུ་དེ་ཨ་ནི་ང་ཕུལ་བ་རེད། ད་ཁོ་རང་གི་ཅིག་སེམས་ཀྱི་ནང་ནས་ཕར་དད་པ་དག་སྣང་ཤུགས་ཆེ་ཆེ་སྤུས་དག་པོ་ཞེ་པོ་ཅིག་ང་ཕུལ་ཞུས་ཡོད་རེད། ཨ་ནི་འདི་ཐལ་ལ་དེ་འཕྲོ་བརླག་མ་གཏོང་ཞེས་བྱས་ཀུན་དགའ་བོ་ལ་ཡ། ལྷན་པ་དེ་འདྲའི་གྲྭ་ཆས་ཀྱི་ཅིག་རྙིང་པ་དེ་འདྲ་ཡོད་ན་དེ་འདྲ་དེ་ཕར་ཚུར་སྤྲད་བྱས་དག་པ་བྱས་བྱས་མཆོད་རྟེན་གྱི་སེར་ཀ་བསུབ་ཡ་བྱེད་ཨ་བྱས། སངས་རྒྱས་བཅོམ་ལྡན་འཕྲོ་བརླག་ཁྱོན་བཏང་ཡོད་མ་རེད་ད། ད་ང་ཚོའི་སེམས་ལ་ཡིན་ན་ག་རེ་བྱེད་དགོས་རེད། དེ་སྤུ་གུ་དེ་ངའི་ལྷུང་བཟེད་ནང་ཐལ་ལ་བླུགས་ནས་ཟེར་ནས་སྡུག་ཉེས་ནས་ཞུ་ཡ་ཉན་གི་ཡོད་རེད། ཞེད་སྣང་ལངས་འདུག་གོ་ཡ། ང་ཚོ་ཡག་པོ་ཡོད་མ་རེད། དངོས་གནས་ཡོད་མ་རེད། ད་ལྟ་ཐལ་ལ་བླུགས་ནས་ད་ཁོང་ཁྲོ་ཤུགས་ཟ་གི་རེད་པ། ཕོར་པའི་ནང་ཐལ་ལ་བླུགས་པ་རེད་པ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐལ་ལ་དེ་འཕྲོ་བརླག་ཁྱོན་ནས་མ་གཏོང་། དེ་སྤུ་གུ་དེ་དཔེ་སེམས་དག་སྣང་ཞེ་པོ་ཅིག་བྱས་བྱས་ཕུལ་ཞུས་ཡོད་གི་ཐལ་ལ་རེད། ཨ་ནི་སྤུ་གུ་དེ་མ་འོངས་པ་ན་གསུམ་ཕྱོགས་གསུམ་ལ་སྐྱེ་གི་རེད་ལྷ་ཡུལ་ལ། དེ་ནང་ལ་ཡང་རྡུལ་རྫས་དེ་འདྲ་ཡོད་རེད། ད་ག་སུ་རེད་ཅེས་སྟོང་ཕྲག་གཅིག་ཙམ་ཞིག་དེ་མ་འོངས་པ་ན་འཛམ་བུ་གླིང་ལ་ཡང་མཆོད་རྟེན་བྱས་བྱས། ཨ་ནི་ད་རེས་ཡང་ལྷ་ཡུལ་ལ་སྐྱེས་བྱས་ལྷ་ཡུལ་ནས་མར་མི་ཡུལ་ལ་དེ་འདྲ་བྱས་བྱས་ཨ་ནི་གཞུག་གུ་ལ་ཡང་འཛམ་བུ་གླིང་གི་རྒྱལ་པོ་ཆགས་ཀྱི་རེད། དེ་ལུང་བསྟན་གནང་འདུག་ཨ་ནི་ཀུན་དགའ་བོས་ཐལ་ལ་དེ་གའི་ཆ་ཚང་ཚུར་བྱབ་ལྷུང་བཟེད་ནང་ཐལ་དེ་གའི་ཏིག་ཙི་བྱས་འཕྲོ་བརླག་མ་ཕྱིན་པ་བྱས་བྱས་དོན་དུ་ཕར་ཕྱིན་དག་པ་སོ། ད་སྤུ་གུའི་པར་ན་རེད། ཐལ་ལ་ཞེ་དྲག་ད་ཡོད་མ་རེད་པ། སྤུ་གུ་ཆུང་ཆུང་ལོ་ལྔ་དྲུག་ཙམ་ཞིག་གི་གསུམ་བཞི་ལྔ་དྲུག་དེ་འདྲས་ཀྱི་པར་ནང་ཐལ་ལ་རེད་པ། མང་པོ་དེ་ཡོད་མ་རེད་པ། འདི་གྲྭ་ཆས་རེད། ལྷག་མ་དེ་འདྲས་དེ་འདྲས་ཞིག་ད་ཕར་ཚུར་དེ་བྱས་བྱས་གཙབ་བྱས་དག་པ་བྲིས་བྱས་མཆོད་རྟེན་གྱི་སེར་ཀ་བསུབ་ཡག་གནང་བྱས་སྨོན་ལམ་ཤུགས་སྐྱོན་འདུག་ག་སྤུ་གུ་དེ་དཔེ་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སངས་རྒྱས་ལ་དད་པ་བྱས་ནས་མ་འོངས་པ་ན་དཔེ་ཅིག་ཡག་པོ་ཉམས་ཡག་པོ་བྱུང་ཤོག་ཞུ་འོ་སྤུ་གུ་དེ་མར་མི་ལུས་ལེན་བྱས་ཚུར་སྐྱེས་ཡོང་དུས་དུ་ད་གིན་ཐལ་ལའི་དཀྱིལ་ལ་ཡ་རྡོ་ཆུང་ཆུང་དེ་ནས་སྟོང་ཕྲག་གཅིག་དེ་འོ་དེ་མཆོད་རྟེན་སྟོང་ཕྲག་གཅིག་ཆགས་པ་རེད། བསམ་བློ་ཟེར་ཡག་ཅིག་ཡོད་ཅིག་ཁྲོང་རོགས་བྱས་ན་ཁྱད་མཚར་ཞེ་པོ་རེད་ད་དེ། ལག་ཅིག་ལག་རྒྱུན་ཐུབ་ཀྱི་མ་རེད། ཉི་མ་སྐྱབས་སུ་མཆི། རྫ་དཔལ་སྤྲུལ་ཁམས་ལ་བཞུགས་སྡོད་དུས་དུ། ཨ་ནི་རྫ་དཔལ་སྤྲུལ་སྐུ་མདུན་ལ་ཡ། པཱ་ལགས་མ་ལགས་འདྲེ་དང་སྐུ་ཞབས་དེ་ལ་ཤུགས་ཅིག་བཅར་གྱི་ཡོད་རེད། རྫ་དཔལ་སྤྲུལ་གྱིས་བཀའ་བཀྱོན་གནང་གི་འདུག་བ། ཁྱེད་རང་ཚོ་དཔེ་སྲིད་དོན་མེད་ལག་པ་སྟོང་པ་ཡོང་ནས་ཟེར་ནས། ཁ་ཅིག་ཁྱད་མཚར་ཞིག་ཁོ་གི་བླ་མ་འདི་ཁྱད་མཚར་ཞེ་པོ་འདུག་བདུད་རྩི་མགོ་ཡི་དོན་ཏོག་གསུངས་ནས་ལག་པ་སྟོང་པ་ཡོང་ནས་ཟེར་ནས་ཁྱད་མཚར་ཞེ་པོ་ཟེར་གྱི་སང་སང་། རྫ་དཔལ་སྤྲུལ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞིག་རེད། ད་རྫ་དཔལ་སྤྲུལ་ག་རེ་གསུང་གི་ཡོད་ཟེར་ལབ་དང་ཁོ་རང་ད་ལྟ་བཞུགས་སྡོད་ས་དེ་མ་གི་རྫ་ཆུ་ཁ་སེར་ཤུལ་ཇོ་སྙིང་ཟེར་ས་ཁུལ་དུ་འདུག་པ་རེད། འབྲོག་པ་རེད། དཔེ་དེ་ནས་འབབ་དཔེ་སྤང་བྱས་ནས་སྐྱིད་པོ་ཞེ་པོ་དབྱར་ཁ་ད་ལྟ་རྩི་ཏོག་དཔེ་ཞེ་པོ་ཅིག་སྐྱེས་བསྡད་ཀྱི་འདུག་པ། ད་རྫ་དཔལ་སྤྲུལ་གསུང་ཡག་བྱས་ན་ད་འདི་ཕི་ནས་ཚུར་ཡོང་དུས་ཁྱེད་རང་ཚོ་སྤང་ཀ་ནས་ཚུར་ཡོང་རྒྱུ་རེད། མེ་ཏོག་ཏོག་ཙམ་ཞིག་བཀོག་བྱས་ཁྱེར་ཡོང་ནས་འདི་བླ་མ་ལ་ཕུལ་ཡག་ཅིག་ཁྱེར་ཡོང་ནས་ཡག་པོ་ཡོད་རེད་པ་ཟེར། དེ་རེད་ད་གོ་རྒྱུ་རེད་བྱས་ན། དཔེ་སྲིད་དོན་མེད་ད་ཞུ་བོ་ཡག་པོ་ཡོང་གི་མི་འདུག་གོ། ཁྱེད་རང་ཚོ་ཡོང་སའི་ལམ་ཁ་སྒང་ལ་མེ་ཏོག་ཏོག་ཏོག་དེ་འདྲ་མི་འདུག་གས་ཟེར། དེ་ཚོ་བཀོག་ཆུ་ཤེལ་ཡག་པོ་བཏང་བྱས་ཚུར་ཁྱེར་ཡོང་དེ་བླ་མའི་མདུན་ལ་བཞག་སྨོན་ལམ་ཡག་པོ་རྒྱོབ་ད། གཞན་ན་མ་འདྲ་གི་ནུས་པ་ཐོན་འགྲོ་གི་རེད། དེ་འདྲའི་ཅིག་འབྱུང་གི་མི་འདུག་གོ་ཟེར་ན་ག་དུས་ཡིན་ནའི་ལས་ལག་པ་སྟོང་པ་རྐྱང་རྐྱང་ལ་རྒྱུག་ཡོང་གི་བསྟན་ཟེར། ཡང་དངུལ་ཁྱེར་ད་འདྲ་གསུང་གི་ཡོད་མ་རེད་ད། ད་ལྟ་ང་ཚོ་མེ་ཏོག་ཤང་ཤང་ཟེར་འདྲ་ཡོད་པ། དྲི་མ་ཞིམ་པོ་ཞེ་པོ་ཅིག་གྲོ་མ་མེ་ཏོག་གི་དྲི་མའི་སོ་ཞིག་ག་ནས་ཤིག་ཏིང་ཏིང་ན་ཅེས་ཟེར་དེ་གི་སེར་པོ་ཅིག་མེ་ཏོག་སེར་པོ་ཅིག་ཤང་ཤང་ན་ཅེས་ཟེར་དེ་གི་འོ་དེ་འདྲའི་སོ་ཞིག་བཀོག་བྱས་ཡོད་ལྷ་ཁང་ནང་དུ་དོ་ཕུལ་ཤེས་ན་ནི་ཡག་པོ་བྱུང་འདོད། སྨན་རྒྱབ་སྐྱོར་མེ་ཏོག་སྨན་དྲི་ཚུ་བའི་ཇོ་རིན་པོ་ཆེ་སྐུ་མདུན་ལ་ཕུལ་ཤེས་པ་ལས། ཇོ་རིན་པོ་ཆེ་འཕྲོ་བརླག་བཏང་མི་ངེས་སང་ཟེར། གང་ཟེར་ན་དགོན་རྙིང་ལ་ལས་ན་ཚ་རེ་བཟོས་མི་ངེས་སང་ཟེར། ག་དུས་ནས་དེ་སྨན་དྲི་ཚུ་བའི་སྡོད་དགོས་རེད་པ། དེ་ལས་ད་ཅིག་སྤང་ང་ལ་སྐྱེས་དེ་ཉོ་སྨན་མེ་མགྱོགས་ཀྱི་ཅིག་ཤང་ཤང་ཡག་པོ་ཞིག་བཀོག་གཙང་མ་ཡག་པོ་ཞིག་བཀྲུས། དཀར་ཡོལ་དེ་ནས་གཙང་མ་ཞིག་བཀྲུས་ཞིག་ཕུལ་གྱི་ནས། ཨའུ་ཤུགས་ཡོད་རེད་པ་ད། སྨན་དྲི་ཚུ་བའི་ཡས་རྐྱང་ཤ་བ་ལས། གང་ཟེར་ན་ཇོ་རིན་པོ་ཆེ་ཞལ་རས་ནག་པོ་བཟོས་མི་ངེས་སང་ཟེར་ཅིག་ཅིག་ད་ག་དུས་ནས་ལ་སྨན་རྐྱང་རྐྱང་སྨན་རྐྱང་རྐྱང་། ཉི་མ་15ཁྱོད་ཡ། ཉི་མ་20ཁྱོད་ཡ། ཉི་མ་7ཁྱོད་ཡ། སྨན་ཞེ་པོ་རྒྱབ་ཤིང་འཇོག་དེ་ནས་ཀྱང་སྨན་པ་བྱས། ད་ཞུ་བ་འདི་བུ་དེ་འཁྲུངས་འདི་དོ་ཆོས་ཉིད་མྱ་ངན་མེད་ཟེར་བྱས། ཞེ་པོ་ཅིག་ད་ཅིག་གལ་ཆེན་པོ་ཞིག་ཆགས་བྱས། མཆོད་རྟེན་སྟོང་ཕྲག་ཅིག་ཐུགས་སུ་ཕེབས་པ་ད། དེ་རེད། ད་ང་ཚོ་བསམ་བློ་དེ་ཡོད་ཞིག་ཐོངས་རོགས་བྱས་ན། དངོས་གནས་ཡག་པོ་ཞེ་པོ་ཅིག་ད་ལས་བསགས་ས། ད་སེམས་དང་ཐུག་ཐུག་ད་ང་ཚོ་ག་རེ་བྱས་ནས་ལས་སེམས་དང་ཐུག་བསྡད་ཡོད་རེད། ང་ཚོས་དཔེ་རེ་ཆ་མཚོན་པ་ན་ང་ཚོས་ཞོགས་པ་ཡར་ལངས་ལོ་སྨད་ནས་མཆོད་མེ་ཕུལ་གྱི་ཡོད་རེད། ཡོན་ཆབ་ཕུལ་གྱི་ཡོད་རེད། ད་ག་ནང་བཞིན་དུ་ང་ཚོས་ཅིག་སྤོས་ཀྱི་གསོལ་འདེབས་དང་། མེ་ཏོག་གི་གསོལ་འདེབས་དང་ཅིག་ཁམ་བུ་ཁ་དོག་གི་གསོལ་འདེབས་ང་ཚོས་མང་པོ་ཞེ་པོ་ཅིག་ཕུལ་བསྡད་ཀྱི་ཡོད་རེད། དངོས་གནས་རང་མཆོད་པ་ལ་འགྲོ་བ་གཅིག་དང་མཆོད་པའི་ཚད་ཞིག་ལོན་པ་ཞིག་ལ་ང་ཚོ་ཁྱད་ཆོས་གཉིས་ཚང་དགོས་འདུག་ག་ཨང་དང་པོ་དེ་ལ་ང་ཚོ་ཕུལ་མཁན་གྱི་ངོས་ནས་སེར་སྣ་མེད་པ་ཞིག་དགོས་བསྡད་ཀྱི་ཡོད་རེད། ཆེན་པོ་ཕུལ་ཐུབ་ཀྱི་ཡོད་ན་འདྲ། ཆུང་ཆུང་ཅིག་ལ་ཕུལ་ཐུབ་ཀྱི་མེད་ན་འདྲ། སེམས་ནས་བློས་གཏོང་ཐུབ་ཅིག་དགོས། སེམས་ནས་བློས་གཙང་ཉིད་གཏོང་ཐུབ་མ་སོང་། མཆོད་པ་ཅི་ཅི་ཡང་ད་འཕྲོ་བརླག་རེད། ཕ་གིའི་མཆོད་པ་འགྲོ་གི་མ་རེད། ཁྱོད་རའི་ལག་པ་ནས་འགྲོ་གི་ཡོད། ད་དེ་བ་ལ་དེ་ད་ག་ཆོ་མེད་མགྱོགས་སུ་བྱེད། གལ་སྲིད་ཀྱི་ཉིན་ང་ཚོ་བྱུང་སོང་། དཔེར་ན་ཁང་གཅིག་གི་ད་ལྟ་རྒྱབ་བཤིག་ལུས་དེ་ནས་གཡུག་ག་དེ་འདུག་དེ་ནང་ལ་ཡང་སྒོར་མོ་100ལོག་དེ་འདྲ་བླུགས་བྱས་གཡུག་ག་ཞིག་འདུག་མ་གཅིག་དགུ་གཅིག་གི་ལས་ཀ་ དེ་ཁོ་མར་བླུད་བྱས་བྱས་མར་གཡུག་ཡག་དེ་རྒྱ་ལོ་བླུག་གི་དེ་ནི་ཆོག་གི་རེད། རྒྱ་ལོ་མི་ལ་བལྟས་ད་ཟིན་དེ་ཡིན་མ་རེད་ཡ། དེ་ཞེ་པོ་ཅིག་ད་དུང་ཕིང་བླུགས་ཟིན་མར་མར་འདི་བླུགས་ས་བྱས་དེ་བླུགས་ནས་ཨ་ནི་གནོད་པ་ཅིག་མང་ཤོས་ཅིག་གྱིས་གི་ལྐུགས་པ་རང་ལས་ཀ་ད་དེ་ད་ག་ས་རེད། མགོ་རྒྱུན་མ་ཚོས་པའི་ད་ལས་ཀ་ཅིག་གི་དེ་ག་རེད། ཅིག་ངོ་ངོམ་ཏག་ཏག་ཅིག་ཡིན་མདོག་མདོག་རེད་པ། གང་ཚ་ཞིག་ནས་ཕར་ཁུག་ཀྱོག་ཅིག་ལ་གཡུག་ན་ཡག་པོ་དེ། དེ་ཡིན་གཅིག་མིན་གཅིག་ལམ་ཁ་གི་དཀྱིལ་ཏག་ཏག་དེ་གཡུག་ཕར་མོ་ཊ་འགྲོ་མཁན་ཡར་འགྲོ་མཁན་གང་གི་དཀྱིལ་ཏག་ཏག་དེ། ཨ་ནི་སྦག་སྦག་ཞོན་མཁན་རེ་ཅིག་ཅིག་གནོད་པ་ཕྱིན་ཏེ། དེ་ལྟར་ཤོར་དེ་རྒྱབ་ཤི་ལུས་ག་འདི་ཟ་སོང་ན་ད་སྐོར་རྣམ་རྟོག་གི་ཕར་ཁྱོན་ནས་ད་དེའི་དཔེ་ཞིག་ཉོ་གི་གཏོང་རེ་དེ་གི་ཉན་ན་ལ་རེ་ཅིག་ལས་མི་དགོས་བསམ་ཞིང་། དྲག་པོ་གཅིག་གཉིས་ཡོད་རེད། དེ་གཉིས་བྱས་རེ་གཉིས་བྱས། ད་ཡང་བཅོམ་ལྡན་འདས་ཀྱི་ལས་ལ་ལྟོས་ནས་ཡོང་གི་ཡོད་ས། ད་དེ་ཁྱེད་རང་ལས་བསགས་མེད་པ་ད་རེ་དགོས་ལས་ཅི་ནི་བསགས་རེད་མ་གཏོགས་གཅིག་གི་ཁྱེད་རང་ནང་ལ་གནོད་དགོས་ལས་ག་གེ་བསགས་ཤིག་མེད། དེ་ཤེས་དགོས་ག་གེ་ཡོད་མ་རེད། ད་ཚོ་ད་ག་ཞེན་རྒྱུ་རེད། ད་ག་ཞེན་རྒྱུ་རེད། ཕི་གའི་ཕི་མི་གི་ཤོག་ནང་བླུགས་ཞབས་ལས་ཏེ། རྩེ་བོ་ལ་མགོ་འགྲོ་ཉིན་རྒན་གོག་ཅིག་ལ་ཡང་ཨ་མ་ལགས་འདི་གསོལ་ཤ་གནང་ཨ་ཟེར་ལབ་ཤ་འདི་ལས་ཁོ་འགྲིག་གི་འདུག་བ། དེ་ཡག་ག་བྱུང་སོང་བ། འོས་ཆོད་སོང་བ། མགོ་མ་ཚོས་པའི་ལས་ཀ་རང་རེད་ད། ཆོས་ལུགས་མགོ་མ་ཚོས་པ། ཆོས་ལུགས་ཡག་པོ་དག་ལམ་ཤོར། སྟོན་པ་ཡག་པོ་དག་ལམ་ཤོར་ཏེ། མགོ་རྩ་བ་ཉིད་ནས་མ་ཚོས་པའི་ལས་ཀ་འོ་ཐུག་བྱས་ཏེ་གྱུར་པ། ད་ང་ཚོ་འདི་ཡིན་ད། ང་ཚོ་སེམས་འདི་ཡག་པོ་ཞིག་ཡོད་ཁྲོམ་པ་ཞིག་གནང་ཤོག་ཨ། སེམས་འདི་ཡོད་མ་ཁྲོམ་པ་ཞིག་སེམས་འདི་ཀྱོག་ཀྱོག་ཆགས་སོང་། ད་ང་ཚོ་ལས་ཀ་ག་རེ་བྱེད་ག་བྱེད་ན་ལས་ཆ་ཚང་ཀྱོག་ཀྱོག་ཆགས་ཚར་རེད། ཆུ་དུ་མ་སོང་ན་དཔེ་ཡིན་ན་ཆུང་ཀུ་ཡིན་ན་འཁྲུག་ཚར་རེད། ད་མི་གི་ཤང་ལ་མ་ད་ཡག་པོ་ཡོང་ཡ་བསྡད་ཤོག་མ་སྡུག་ཡིན་ན་སྐམ་འགྲོ་ཡ་ཉེན་ཁ་ཡོད་རེད། ད་ཡག་པོ་ཞིག་རྒྱུན་ཡོང་གི་མ། ད་སེམས་འདི་ཡོད་ཅིག་ཁྲོང་རོགས་བྱས་ན་ལས་ཀ་ག་རེ་བྱེད་ག་བྱེད་ན་ལས། ཉི་མ་རྒན་རིན་པོ་ཆེ་ང་ཚོ་དཔེ་ཆ་དུས་ད་ཞེ་པོ་གསུང་གི་ཡོད་ད། སྡུག་པོ་ཞིག་གྲོལ་རྒྱུ་ཡོད་རེད། སྡུག་པོ་ཞིག་གྲོལ་རོགས་བྱས་ན་དེ་ནི་ཡིན་ན་ག་རེ་བྱེད་ག་བྱེད་ན་ལས་ཁ་ཐུག་འགྲོ་གི་རེད། བར་ཆད་མེད་པར་བློ་བདེ་པོ་སྤུས་དག་པོ་ཞེ་པོ་ཅིག་སྡུག་པོ་ཞིག་མ་གྲོལ་ཚར་ཞིག་ག་རེ་བྱེད་ག་བྱེད་ན་ལས་མི་གཅིག་གོ་ལ་ནོར་དེ་འདྲའི་རྐྱེན་ཆགས་བསྡད་ཀྱི་རེད། དེ་སེམས་ཡོད་ཁྲོང་དུ་མ་འགྲོ་ས་དེ་རེད། བསམ་བློ་སྤུས་དག་པོ་བྱེད་ཐུབ་པ་ཟེར་ན་གནད་འགག་ག་གེ་གཅིག་ཡོད་མ་རེད། ད་བསམ་བློ་སྤུས་མ་དག་ན་འོ་ད་དཔེ་རེ་ཆ་སོང་མེད་ན། དེ་རིང་འདི་ཁྱེད་རང་རྣམ་པས་ཞལ་འདེབས་མཚོ་སྨན་དགོན་པ་ལ་ཡ་ཁྲི་སྟོང་ཕྲག་གཅིག་ཕུལ་ཤག་ཟེར་ན་ལས་སེམས་ནང་ལ་ག་གེ་གཅིག་མེད་འཕྲོ་བརླག་རེད། ག་གེ་གཅིག་མ་སོང་། འོ་ད་ང་ཚོ་ནང་ཡོད་བོད་པའི་སྐད་ཆ་ནང་ལ་ཡོད་དུས་རྒྱ་མཚོ་ནང་ལ་རྡོ་གཡུག་པ་དེ་གཅིག་པུ་ཤག་རེད། རྒྱ་མཚོ་ནང་ལ་རྡོ་གཡུག་དུས་སྐད་རེ་རྒྱག་ག་ཞིག་འདུག་ཏུ་ལུམ་ས་ཞིག་འདུག་ད་ཁྲི་སྟོང་ཕྲག་གཅིག་ཕུལ་ད་སྐད་གྲགས་ཤོར་འོ་དེ་མ་གཏོགས་གཞན་དག་ག་གེ་གཅིག་ཏུ་ལུམ་ས་ལབ་རེད། འོ་དེ་གཞན་དག་ག་གེ་གཅིག་ཕན་ཐོགས་ཡོད་མ། རྒྱ་མཚོ་ལས་ཐིང་གི་མ་རེད། ང་ལས་ཐིང་གི་མ་རེད། ང་ཚོ་དོན་ཚན་དེ་ནས་མར་འགྲོ་དུས་དུ་མི་གི་ཆུ་དེ་ནང་དེ་རྡོ་གཅིག་གཡུག་མཁན་ཡིན་ན་ཆུ་ལ་ཕན་ཐོགས་ག་གེ་ཡོད་མ་རེད། གཡུག་མཁན་ལ་ག་གེ་ཕན་ཐོགས་ཡོད་མ་རེད། ཆུ་ནང་གཡུག་གི་དེ། ད་ང་ཚོས་སེམས་རྒྱུད་ནས་གོ་མ་ཆོད་པ་བྱས་བྱས་ཡང་ཕུལ་ཕུལ་ཏག་ཏག་ཏག་ཅིག་ཀྱོག་ཀྱོག་ཏག་ཏག་ག་ཚད་བྱེད་ག་ཟེར་ན་ལས་རྩ་བ་ཉིད་ནས། ལྷག་པར་དུ་ད་ནི་ང་ཚོ་ཅིག་སྔགས་འདི་འདྲས་ཅིག་དྲག་སྔགས་ཤུགས་ཆེན་པོ་འདི་འདྲས་སེམས་གོ་མ་ཆོད་པ་བྱས་ཟ་གི་དུས་ད། འོ་ད་སྐྱེ་བ་ཕྱི་མའི་དོན་དག་རེད་ད། དོན་རྒྱུ་མ་ནི་རུ་དྲར་སྐྱེ་ས་རེད། ཨ་ནི་གཞུག་གུ་དེ་རྒྱལ་པོ་བཙན་གདོང་འདྲེ་སྦྱིན་སྲེག་སྐྲ་རིང་སྐྲ་ཚད་ཞིག་ལག་མ་ཁྱེར་པ། ཡར་འགྲོ་ཉིན་དུ་དེ་གནོད་ཅིག་སྐྱེ། མར་འགྲོ་ཉིན་དུ་དེ་གནོད་ཅིག་སྐྱེ། མོ་ཊ་འདྲ་འགྲོ་གི་དུ་དེ་དུང་གུ་རང་ལས། རྟ་ཞོན་བྱས་འགྲོ་ཉིན་དུ་རྟ་དེ་ལ་ན་ཚ་ཅིག་དང་རྟ་ཐོབ་རྒྱག་ག་ཅིག་ལ་རྟ་སུ་དེ་རིག་དེ་ཉིད་ཟེར། བསམ་བློ་གོ་མ་ཆོད་ན་འདྲ་མ་འདྲ་མང་པོ་ཞིག་སྐྱོ་གི་དུས་ད་ཁྱེད་རང་ཅིག་ལ་སྐྱེ་གི་ད། དོན་རྒྱུ་མ་ནི་རུ་རུ་སྐྱེ་ས་དེ་བ་དེ་རེད། སྔགས་དེ་ཤུགས་བསགས་ཤིག་དང་དེ་ནུས་པ་ཆེན་པོ་ཞེ་པོ་ཆགས། སེམས་དེ་དཔེ་ཀྱོག་ཀྱོག་གྱིས། ད་མི་དཔེ་བསམ་བློ་སྡུག་པོ་ཞེ་པོ་ཅིག་མི་སྨྱོན་པ་ཅིག་གི་ལག་པ་ལ་ཡ་མེ་མདའ་རག་པའི་བཟོ་ཆགས་ཤིག་ད་ཁོས་པ་ཕ་གསོད་ཡ་ཉེན་ཁ་ཡོད་རེད། ཨ་མ་གསོད་ཡ་ཉེན་ཁ་ཡོད་རེད། སེམས་དེ་སྨྱོན་པ་ནང་བཞིན་དཔེ་ལས་ས་ད་སྔགས་དེ་བསགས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 ་ཤིག་ཉི་མ་རེ་རེ་མ་བསྡད་པ་ནུས་པ་ཡར་ཡར་ཆེར་ཆེར་འགྲོ་གི་ཡོད་རེད་པ། མི་ཐང་ཐང་ཅིག་གི་ལག་པ་དེ་འདྲ་ཞིག་རག་རོགས་ཤིན་ཏུ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་དེ། མི་ཆོ་རྒྱུ་ནི་མེད་རྒྱུ་ཅིག་ལག་པ་ལ་ཡ་མཚོན་ཆ་སྡུག་ཅག་ཞེ་པོ་ཅིག་རག་པའི་བཟོ་ཆགས། དེ་སོང་ད་ང་ཚོ་གཟབ་གཟབ་བྱེད་དགོས་རེད་ད། ངས་ཉི་མ་ཁྱེད་རང་རྣམ་པ་ཚོགས་འདུ་ཞུས་ཡིན་པ། ཉི་མ་རྒན་ཡ་མ་ར་ཛ་ཟེར་མཁན་ཅིག་ཡོད་རེད། ཡོད་རེད་ས། ད་ངས་དེ་བྱས་མྱོང་མེད། ད་རྒན་རིན་པོ་ཆེ་ཁོ་ན་ཟེར་འདྲ་གསུངས་གནང་གི་འདུག་ག་རྒན་ཡ་མ་ར་ཛ་ཟེར་མཁན་ཅིག་ཡོད་རེད་ས། ཨ་ནི་ཁོ་རང་དཔེ་ནམ་རྒྱུན་དུས་རྒྱུན་དུ་དཔེ་དྲག་སྔགས་རྐྱང་རྐྱང་སྐྱོར་བྱས། སྔགས་དྲག་པོ་རྐྱང་རྐྱང་། དྲག་པོ་སྔགས་རྐྱང་རྐྱང་སྐྱོར་བྱས། ཨ་ནི་མིག་ཏུ་ཚོ་ཡི་ཅིག་དངོས་གནས་དཔེ་ཅིག་དྲག་པོའི་མིག་ཟུར་སྲུང་མ་དེ་འདྲའི་མིག་ཟུར་ཞིག་མ་འབུར་དུ་ཉེར་ཅིག་ཞང་ལ་ཉེར་ཅིག་ཡོད་རེད་ས། ང་ཚོ་ཡིན་ན་སྲོག་རྩ་ཡར་སྒྲིག་བྱས་དཔེ་ཅིག་ཆགས་དུས་ས་རེད། ཁོ་རང་གི་དཔེ་སྐད་རེ་རྒྱབ་བྱས་ཁྱི་དེ་ཚོ་ལ་མ་སྡང་མིག་ཟུར་མ་སྤྲད་དུས་ཁྱི་ཡར་རེ་འགྲོ་དགོས་ཟེར་བ། མིའི་ཞོ་ལྟ་ནི་ཡོད་མ་ཟེར་ད། ཞོ་དཔེ་སྡུག་ཅག་ཞེ་པོ་ཅིག་མདོ་གསང་བ་འདུས་པའི་ཆོ་ག་དེ་ནི་བསགས་སོང་ན་ཨ་ནི་ཅིག་གཞན་དག་དཔེ་ཨོཾ་བཛྲ་དྷི་ཤྭ་འདུག་སེ་མ་ལབ་མི་ཁུ་དུ་ལ་ཁོ་རང་དཔེ་གས་ཅིག་ཨོཾ་ཡ་མ་ར་ཛ་ཟེར་དེ་བསགས་ཅིག་དེ་ག་ཅིག་ཟེར་བ། ཡོད་ས་ནུས་དེ་གས་མ་སྐྱོབ་ཅིག་དཔེ་གས་ཆོ་ག་ནི་ཞེ་མ་ཅིག་པ་བྱས། ཡ་མ་ར་ཛ་ཏག་ཏག་བསགས་ནི། ཞོ་སྐྱབས་ཤང་རིན་པོ་ཆེ་སྐུ་མདུན་ལ་བཅར་རྗེས་ཤང་རིན་པོ་ཆེ་གསུངས་འདུག་ག་ཁྱོད་རང་སྔགས་བསགས་ཡ་དེ་དག་བསམ་བློ་གཉིས་བྱེད་དུས་ཐོག་རྦད་དེ་དེ་འདྲ་ཆགས། ཁྱོད་རང་ཡག་པོ་མི་འདུག་ག་ད་གཟབ་གཟབ་བྱེད་མ་གཏོགས་གཞུག་གུ་གདོན་འདྲེ་སྐྱེས་པ་འདུག་ག་མི་ལ་གནོད་སྐྱེལ་དུས་ཉིད་ཀྱི་བཙན་གདོང་ཉིད་ཆགས་པ་འདུག་ག་ད་ལམ་རིམ་ལྟོས་ཤོག་ལམ་རིམ་མང་ཙམ་ལྟོས། ད་ལས་སྔགས་མ་བསགས། དྲག་སྔགས་མ་བསགས། ལམ་རིམ་མང་ཙམ་ལྟོས། ཐེངས་མ་དང་པོ་དེ་སྐྱབས་ཤང་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་སྐྱབས་ཤང་རིན་པོ་ཆེ་བཀའ་དེ་འདྲ་གནང་དུས་ད་རྒན་གྱི་བློ་ལ་ཕྱིན་མི་འདུག་ག་རེ་བཤད་ཀྱི་ཡོད་རེད་བསམ་བསམ་ཞིག་མ་གཏོགས་ཅིག་ངས་འདི་འཇིགས་བྱེད་སྔགས་མ་བསགས་ག་རེ་ཟེར་གྱི་རེད་བསམ་བསམ་ཞིག་ད་ང་ཚོ་ཡང་འཇིགས་བྱེད་སྔགས་མ་བསགས་ཟེར་གྱི་མེད་ད། བསམ་བློ་ཡོད་གྲོང་པོ་ཞིག་གོ་རེ་བྱས་འདི་ཟེར་གྱི་རེད་མ་གཏོགས་ཅིག་ཨོ་ད་བསགས་རྒྱུ་མེད་པ་འདྲ་འདུག་ག་ཟེར་ཉིན་ནས་ཀྱང་དུ་ཡང་དུ་དཔའ་བོ་གཅིག་པ་འདྲ་སྐྱོ་ཉིན་དེ་དུ་འདི་མཚམས་བཞག་ཤོག་དེ་ལྐུགས་པའི་ལས་ཀ་རེད། བསམ་བློ་ཡར་ཆོང་པོ་གོ་ད་ང་ཚོ་གཉིས་ཀ་གོ་རེད། གཞུག་གུ་དེ་མ་ཤི་གོང་ལ་ཏོག་ཙམ་མ་ཞིག་ང་རྒྱལ་དེ་དང་ཅིག་ཞེད་སྣང་དེ་མ་འཇགས་ས་ཏོག་ཙམ་སྐྱབས་ཆེན་རིན་པོ་ཆེ་བཀའ་དྲིན་བརྟེན་བྱས་ལམ་རིམ་འདི་ཏོག་ཙམ་ཀློག་བྱས་ད་ངས་ནོར་ཤག་ས་དེ་ཞེ་པོ་ཅིག་དྲན་གྱི་ཡོད་ས་རེད། ཏོག་ཙམ་མ་ཅིག་གུ་ཐུབ་པ་ཞི་ཐུབ་པ། དེ་དང་ང་ཚོ་ཁག་ཅིག་གིས་ལམ་རིམ་ལ་ཅིག་མཐོང་ཆུང་ཞིག་དེ་ལམ་རིམ་སློབ་སྦྱོང་སོང་ན་ད་དུང་ལྟུང་བཤགས་སྐྱོར་སྐྱོར་ལྟ་སོང་ཨ་འདི་ད་སྤོ་མ་སོ་ཞེ་ཡ་རེད་དང་འདུག་ས། དེ་ཡོད་དེ་ཅིག་རྣལ་འབྱོར་མེད་དོ་དེ་ཅིག་དང་འཇིགས་འཇིགས་དོ་དེ་ཅིག་བྱེད་མ་བྱེད་དེ་འདྲ་ལ་གི་ཏིག་ཏིག་དོ། དེ་ཏོག་ཙམ་རྒྱུས་མེད་པའི་རྟགས་བསྟན་གྱི་ཡོད་རེད། ཆོས་ལ་རྒྱུས་ཁྱོན་ནས་མེད་པའི་རྟགས་བསྟན་གྱི་ཡོད་རེད་ད། ཉམས་མྱོང་ཁྱོན་ནས་མེད་པའི་རྟགས་བསྟན་གྱི་ཡོད་རེད། དེ་འདྲས་མ་རེད། དཔེར་ན་སྨན་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ་དེ་ངའི་གཟུགས་པོ་འཁྱོག་པ་བྱེད་དགོས་རེད་བ། ངའི་གཟུགས་པོ་མ་འཁྱོག་ན་ཤུགས་ཆེན་པོ་ཞེ་པོ་ཟིག་ནས་བཏུང་ཡིན་ན་ཁྱེད་རང་བསད་ཉེན་ཁ་ཡོད་རེད་སྨན་དེ། ཁྱེད་རའི་གཟུགས་པོ་སྐྱོ་པོ་ཞེ་པོ་བྱུང་ན་སྨན་ག་ཚད་ཤུགས་ཆེ་བ་དེ་ཚིག་གིས་ཁྱེད་རང་གནོད་ཀྱི་རེད། སོ་སོའི་གཟུགས་པོ་དང་ཏག་ཏག་སྡོད་ལེ་ཞིག་ང་ཚོ་ད་ལྟ་ཅིག་སྨན་ཁང་འདིར་འགྲོ་དུས་དུ་བ་ལས་ཁབ་དེ་འདྲ་རྒྱག་དུས་དུ་བ་ལས་ཨ་ལེ་སྔོན་ལ་ཡ་ལག་པ་ལ་ཡ་བལྟས་བྱས་ཚོད་ལྟ་བྱེད་ཡ་དེ་དེ་ཁོ་འཁྱོག་གི་འདུག་འཁྱོག་གི་མི་འདུག་ལྟ་དེ་རེད་པ། སྨན་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཨ་ནི་གཟུགས་པོ་དེ་སྐྱོ་དལ་ཞིག་ཁུར་དུས་དུ་ཨ་ནི་གཟུགས་པོས་སྨན་ཕར་བསྡུ་མ་ཐུབ་བྱས་སྨན་གྱིས་གཟུགས་པོ་ཚུར་བེད་ཚུར་བསྡུས་ཨ་ནི་གང་འདྲ་ནས་བསད་ཤོར་སོང་རེད། ཆོས་དེ་ཡག་པོ་ཞེ་པོ་ཅིག་ཡོད་དེ་དེ་དང་ཁྱེད་རང་བསམ་བློ་གཏོང་སྟངས་དེ་གང་འཚམ་པར་ཅིག་དགོས་རེད་མ་གཏོགས་ཅིག་གི་བསམ་བློ་གཏོང་སྟངས་དེ་དཔེ་སྐྱོ་དལ་ཅིག་ཁོའི་གཟུགས་པོ་སྐྱོ་པོ་དེ་འདྲ་སོ་ཆགས། ཆོས་དེ་སྨན་ཤུགས་ཆེན་པོ་དེ་འདྲ་སོ་ཆགས་འདུག་ཨ་ནི་ཆོས་ཀྱི་ཕན་གྲོགས་ཡོད་དང་ག་ཅི་གྲོགས་ཡོད་ཧ་གོ་མེད་པ། ཆོས་ཀྱི་ནོར་འཁྱོག་དེ་མ་རེད་པ། སྨན་གྱི་ནོར་འཁྱོག་རེད་ཟེར་ལབ་ཡ་མེད་པ། ཁྱེད་རང་གཟུགས་པོ་མ་ཐང་པ་རེད་པ། གཟུགས་པོ་སྐྱོ་དྲགས་ཙང་ཨ་ནི་སྨན་དེ་ཏག་ཏག་མ་ཐེབས་པ་རེད་པ། སང་ཉིན་རེ་སོང་ནས་འཛམ་བུ་གླིང་འདི་སྒང་ལ་སྨན་དེ་མེད་པ་བཟོ་གི་ཡིན་དེ་ལབ་ཡ་བསྡད་ཤོག་མ་རེད། ཡང་མི་ཁག་ཅིག་དེ་དགོས་ཉེན་དེ་འདྲ་ཏག་ཏག་ཤེས་དེ་འདྲ་རེད། ཁག་ཅིག་དེ་ཤུགས་ཆུང་དྲགས་འདྲ་འདྲ་རེད། གཟུགས་པོའི་གནས་སྟངས་སྣ་མིན་སྣ་ཚོགས་རིམ་པ་མང་པོ་ཞེ་པོ་ཅིག་བཤད་ཆོག་གི་རེད་པ། དེ་ནས་ཕྱིར་ང་ཚོ་སོ་སོའི་ཆུ་ཚད་དེ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་དུས་ད་དེ་དང་འཚམ་པར་ཅིག་གི་ཐོག་ནས་འགྲོ་ཡ་དེ་གལ་ཆེ་ནང་གལ་ཆེན་ཆགས་བསྡད་ཀྱི་ཡོད་ད། ད་ང་ཚོས་ལས་བསགས་ས་སེམས་སྲུང་ས་དེ་དེ་གལ་ཆེན་གལ་ཆེན་གལ་ཆེན། འོ་ད་དེ་རེད། ད་སེམས་སྲུང་ས་དེ་ཆོས་ལུགས་ངོ་མ་ངོ་ད་ནང་པ་ས་དེ་འོ་དེ་ག་ནས་འགོ་བཙུགས་བྱས། ད་ང་ཚོ་ནང་པ་སངས་རྒྱས་པའི་སྐྱེ་བ་སྔ་ཕྱི་དང་ཅིག་ལས་རྒྱུ་འབྲས་དང་སངས་རྒྱས་ཀྱི་གོ་འཕང་ས་འབྲས་དང་བཀའ་འགྱུར་བསྟན་འགྱུར་ས་འབྲས་ལམ་རིམ་ཆེན་མོ་སྔགས་རིམ་ཆེན་མོ་ས་དེ་གང་ག་སེམས་ས་དེ་འོ་དེ་ག་ནས་པ་དེ་ཅིག་བྱས་ད་རྒྱ་སྐྱེད་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་སྲུང་སྟངས་གཅིག་དང་དེ་ལ་སྦྱོང་བརྡར་སྤྲད་སྟངས་གཅིག་དང་དེ་ལ་རིམ་པ་སྤྲོད་སྟངས་གཅིག་གི་སྟེང་ནས་སློབ་སྦྱོང་བྱེད་སྟངས་གཅིག་གི་སྟེང་ནས་ཨ་ནི་ཁོ་ཡ་རིམ་པས་རིམ་པས་ཡར་འགྲོ་སྡོད་ཡ་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་བདག་པོ་རྒྱག་དུས་ཨ་ནི་ནང་གི་སེམས་དེ་ལ་བདག་པོ་རྒྱུན་ནས་རྒྱག་མ་དགོས་པ་བྱས། དཀོན་མཆོག་གི་ཡིན་ནའི་མ་བཀོད་སྒྲིག་ག་འདྲས་བྱས་ནའི་ལས། ལས་ཁུངས་གཅིག་དག་ལ་སླེབས་དེ་འདུག་གི་བླ་མི་དེ་འདྲས་སོ་ཆེ། འགོ་ཁྲིད་ཀྱི་ཡིན་ནའི་མ་དེ་རིང་ཤར་བཏང་ན་ཤར། ནུབ་བཏང་ན་ནུབ་སུ་ཞིག་མ་འདུག་ཁོ་རས་ཐག་ཆོད་བྱས་ལས་ཀ་ཆགས་མེད་པ་བྱས། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་འདྲས་མ་ལྟ། སྦྱིན་བདག་གི་བཀོད་སྒྲིག་གི་འོག་ལ་ཡང་ལས་ཀ་བྱས་དེ་ཉིད་ཀྱི་བླ་མི་དེ་འདྲས་སོ་བྱས་བྱས། སྦྱིན་བདག་གི་ག་བ་བཏང་ནའི་ལས་དེ་རིང་རྒྱུགས་སྤྲོད་སོ། དཀོན་མཆོག་གིས་ཁྱེད་རང་ག་འདྲས་བཀོད་སྒྲིག་བྱས་ནའི་ལས། ཡར་བཞག་ན་ཡར་དང་མར་བཞག་ན་མར་བྱས། དེ་འདྲ་དཀོན་མཆོག་ལ་ནུས་པ་དེ་འདྲ་ཅི་ཡོད་མ་རེད། དཀོན་མཆོག་ལ་ང་ཚོ་བཀའ་སློབ་གནང་ཡག་སློབ་གསོ་རྒྱག་ཡག་གི་ལས་འགན་དེ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེངས་མ་དང་པོ་ཁོ་རང་ཉི་མ་དང་པོ་ཉིད་ཀ་ནས་གསུངས་ཚར་སོང་ང་། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཁྱེད་རང་ཐར་པ་འགྲེལ་བཤད་རྒྱག་ཤོག་ད། ཐར་པ་ཐོབ་སྟངས་ཐོབ་ལུགས་འདུག་འདུག་ཐོབ་དགོས་ད། ཐར་པ་ཐོབ་པ་ལ་འདི་བྱེད་དགོས་ད། ཕན་འབྲས་བྱེད་དགོས་ད་ཟེར་ནས། ངའི་ལས་འགན་རྫོགས། ངའི་ལས་འགན་ག་རེ་ཟེར་ན་འགྲེལ་བཤད་རྒྱག་ད་ཐར་པ་ཐོབ་དང་མ་ཐོབ་ས་དེ་ཁྱོད་རང་ཐུག་དུས། ཐར་པ་རང་ལ་རག་ལས་ཤེས་པར་གྱིས། སོ་སོ་རག་ལས་དུས་ད། དེ་ཤེས་པ་ཞིག་ལ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཉི་མ་དང་པོ་ཉིད་ཀ་ནས་གསུངས་ཚར་སོང་ང་། ང་ཚོ་གང་སངས་རྒྱས་ཀྱི་ཕྱག་ལ་ཡོད་པའི་སུ་ཞིག་ང་ཚོ་ངོས་འཛིན་ཞིག་བསྡད་འདུག་བ། ཨ་ནི་དུས་ཚོད་པོ་ལ་ཁ་ཆེན་པོ་ཞིག་བྱས། ཨ་ནི་གཞུག་གུ་དེ་ཐུགས་སྨོན་ཡིན་ན་ཞིག་གནང་རོགས། སྐྱབས་འཇུག་ཡིན་ན་ཞིག་གནང་རོགས། དེ་སྐྱབས་འཇུག་འཇུག་འཇུག་ཡ་མེད་པ། ལས་འབྲས་མེད་པ་ཆགས་འགྲོ་གི་རེད་བ། སྐྱབས་འཇུག་ཞེ་དྲག་གནང་ད། དུས་ཚོད་པོ་ལ་ཁ་ཆེན་པོ་ཞིག་ཞེ་པོ་བྱས་ཤོད་ཅིག་གཞུག་གུ་དེ་སྐྱབས་འཇུག་གནང་ཅིག་ཡག་པོ་ཅིག་སྐྱེལ་ཤེས་མི་འདུག་ཨ་ནི་མི་ཧུར་ཐག་པ་ཐག་ཞིང་དེ་གས་སྙིང་རྗེ་གི་རེད་བ། དེ་བཞིན་ངས་ཁྱེད་རྣམ་པ་གཟིགས་ད་ཅིག་བཤད་རེད། ང་ཚོ་སྤྱོད་འཇུག་ལེའུ་དགུ་མ་ཁྲིད་ཡིན་པའི་ཁ་ཐུག་ལ་ཡང་། གོ་གི་མི་འདུག་ཟེར། ཨ་ནི་གོ་གི་མི་འདུག་ནས་ད་ལྟའི་བསམ་གཏོང་མ་གཏོང་ང་ཚོ་དཔེ་ཆ་ཞེ་པོ་ཅིག་དཀའ་ལས་རྒྱབ་བྱས་དོན་གཉེར་དེ་ཚོ་གོ་གི་ཡོད་མ་རེད། ཨ་ནི་མི་ལོ་སྟོང་ནང་དེ་དཀའ་ལས་རྒྱབ་ནས་ད་དུང་གོ་ལ་མ་གོ་ཆགས་འདུག་ད་ཁྱེད་རང་དེ་ཉི་མ་གཅིག་ཐེངས་མ་གཅིག་ཉན་ཐེངས་གཅིག་ལ་ཡང་གོ་གི་ཡོད་ཟེར་ནས་ང་ཚོའི་སྙིང་རྗེ་གི་མ་རེད། ཞལ་ཤོག་ཚ་དྲག་ནས་ཞུས་ཡིན་པ། དྲང་པོ་རུ་མ་ལྟ། དེ་ས་ད་ང་ཚོའི་བསམ་བློ་ཡག་པོ་གཏོང་ཤོག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་གཙང་མ་བཅད་ཚར་ད། ངའི་ལག་པར་མེད་གསུངས་པ་རེད་ད། ངའི་ལས་འགན་དང་ཁྱོད་རའི་ལས་འགན་ཁ་ཁ་རེད། ངའི་ལས་འགན་དེ་ག་རེ་ཟེར་ན་འགྲེལ་བཤད་རྒྱག་དེ་རེད། ཐོབ་ཐང་ཐོབ་ལུགས་འདུག་ཟེར་ནས་འདུག་བསམ་སྟངས་འདུག་བྱེད་དགོས་འདུག་བྱེད་དགོས་ཟེར་ནས་གསལ་བཤད་རྒྱག་འགྲེལ་བཤད་རྒྱག་དེ་ངའི་ལས་འགན་རེད། ཐར་པ་མར་སྟོན་ཡག་བཤད་ཡག་འགྲེལ་བཤད་རྒྱག་དེ་ངའི་ལས་འགན་རེད། ཐོབ་དང་མ་ཐོབ་ས་ཁྱོད་རའི་ལས་འགན་རེད། ཁྱོད་རས་བྱས་མ་བྱས་རེད། འོ་འདུག་གསུངས་སོང་ང་། དེ་ནས་རྗེ་བཙུན་མི་ལ་བླ་མ་མར་པའི་སྐུ་མདུན་ནས་སློབ་གཉེར་དེ་གའི་ཆ་ཚང་གྲུབ་བྱས། བླ་མ་མར་པའི་སྐུ་མདུན་ནས་དཔེ་མཐོང་བྱས། ད་ཕར་རི་ཁྲོད་ལ་ཕར་འགྲོ་དུས་སུ་སྐུ་མདུན་དེ་བླ་མ་མར་པས་གསུངས་སོང་ང་། ཕ་རྒན་ང་ཡིས་བྱ་བ་བྱས་ཚར་གསུངས་སོང་ང་། ད་ངས་ཁྱོད་རང་ལ་དཔེ་ཆ་ཁྲིད་དགོས་གསལ་བཤད་རྒྱག་དགོས་དེ་གའི་ཆ་ཚང་ཚར་སོང་། ལོ་མང་པོ་ཁྲིད་ཤོད། གསང་བ་འདུས་པ་ཁྲིད་ཤོད། འཇིགས་བྱེད་ཁྲིད་ཤོད། དཔལ་འཁོར་ལོ་སྡོམ་པ་ཁྲིད་ཤོད། མཆོག་ཏུ་ཁྲིད་ཤོད། ལམ་རིམ་ཁྲིད་ཤོད། བློ་སྦྱོང་ཁྲིད་ཤོད། ད་ངས་མར་ཁྲིད་ཡག་དེ་བྱ་བ་བྱས་ཚར། ཆ་ཚང་ཚར། ད་སངས་རྒྱས་ཀྱི་གོ་འཕང་ཐོབ་དང་མ་ཐོབ་དེ་ཁྱོད་རའི་སྡུག་རུས་ལ་རག་ལས་པ་རེད་གསུངས་སོང་ང་། སྒྲུབ་ཚུགས་ཨུ་ཚུགས་ལ་རག་ལས་པ་རེད། བརྩོན་འགྲུས་ལ་རག་ལས་པ་རེད། ད་ང་བྱེད་ཡག་ཡོད་མ་ད། ང་དགེ་རྒན་གཅིག་གི་ངོས་ནས་མར་བཤད་དགོས་དེ་གའི་ཆ་ཚང་བཤད་ཤོད་ད་ཟེར་ཟེར། དོ་བེ་བེ་ཏ་ཏ་ཏ་ཀུང་ཀུང་ཏ་ཏ་འདི་ཅི་བྱས་མེད། ཁ་ཚང་མ་འདྲི་ཅི། ད་ཡིན་ནའི་བ་ཕི་ནས་ཚུལ་ཞིག་ཏེ་ལོ་པ་དང་ནཱ་རོ་པ་ཁོ་ན་ཚོ་ ག་ཚད་ཕན་ནུས་སུ་གནང་བ་དེ་ཐམས་ཅད་ལོ་གང་ག་ད་ཁྱེད་རང་ལ་ཕར་སྤྲད་ཤོག་ཕངས་སེམས་མེད་པ་ཞིག་སྟེང་ནས། ད་ཐར་པ་ཐོབ་དང་མ་ཐོབ་ས་ཁྱེད་རའི་སྡུག་རུས་རག་ལས་པ་རེད། ཁྱེད་རའི་འགྲོ་ཚུགས་ལ་རག་ལས་པ་ད་ཤེས་ནས། དེ་ནི་ང་གསལ་པོ་གསུངས་སོང་ང་། ད་ངའི་ལས་ཀ་ཚར། ད་ཁྱེད་རའི་ལས་འགོ་ཚུགས་དགོས་རེད། ད་ཉི་མ་སང་ཉིན་ནས་བཟུང་སྟེ་རི་ཁྲོད་ལ་ཡར་ཕྱིན། ད་ཁྱེད་རའི་ལས་འགོ་ཚུགས་ཡག་གང་ཕྱིན་པ་རེད། སྡུག་རུས་རྒྱབ་ཐོབ་དང་མ་ཐོབ་སོ་སོ་རེད། གང་ག་དཀོན་མཆོག་བཟོ་ཡ་ཡོད་མ་རེད་ད། གང་ག་བླ་མས་བཟོ་ཡ་ཡོད་མ་རེད། ཁྱེད་རང་ཚོ་ཁག་ཅིག་གི་བསམ་བློ་ནང་ལ་ཡ། ཁྲིད་མཁན་སློབ་མའི་ཁ་ཐུག་ལ་ཡ་བསྔོ་རྟེན་ཞིག་ཕུལ། སྐྱབས་རྟེན་ཞིག་ཕུལ། ཁ་བཏགས་བྱས་དངུལ་ཞིག་ཕུལ་བྱས། སྨོན་ལམ་རྒྱག་རོགས་ཟེར་ལབ་བཞག་ན་ད་གས་འགྲིག་རེད་བསམ། ཐུག་ཐག་ཆོད་ཡ་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི། སྨོན་ལམ་གཅིག་པོ་རྒྱབ་བྱས་འགྲིག་སྡོད་མཁན་དེ་འདྲ་མ་རེད་ད། སོ་སོས་སྡུག་རུས་རྒྱག་དགོས་རེད། བསམ་བློ་བཏང་དགོས་རེད། ཨུ་ཚུགས་རྒྱག་དགོས་རེད། ང་ཚོ་དཔེ་ཆ་ལྟ་མཁན་གཅིག་ངོས་ནས་ཆ་མཚོན་ན་ལས་སྨོན་ལམ་གཅིག་པོ་རྒྱབ་བྱས་དཔེ་ཆ་ཅང་ཤེས་ཀྱི་མི་འདུག་ག་མེད། དཔེ་ཆ་ཞེ་པོ་བལྟས་སྡུག་རུས་རྒྱག་དགོས་ཀྱི་མ་གཏོགས་གཅིག་གིས་སྨོན་ལམ་རྒྱབ་བྱས་དཔེ་ཤེས་རོགས་ཟེར་ན་ད་འཛམ་བུ་གླིང་འདི་སྒང་བོད་པ་གང་གས་དཔེ་ཤེས་བསྡད་ཀྱི་རེད་པ། བོད་པ་གང་ག་དཔེ་ཆའི་དོན་དག་ལ་སྨོན་ལམ་རྒྱག་མཁན་རྐྱང་རྐྱང་རེད། ཡང་དཀའ་ལས་ཁག་པོ་ཞིག་རེད། ངས་ད་ཡིན་ཞིང་ཁྱེད་རྣམ་པ་ཞེ་དྲག་ཞུས་ཡིན་པ། ཁྱིམ་ཚང་ནང་དུ་ཆང་ལ་མ་ཆང་ག་སོ་སོའི་ཁྲག་ཁྲིག་གི་ཏིག་ཏིག་གཏོང་བསྡད་ཀྱི་ཡོད་རེད། ནང་ཚང་སོ་འདྲའི་ཏིག་ཏིག་གཏོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁྱིམ་ཚང་ནང་གི་ལས་ཀ་རེད། སྤུ་གུ་སློབ་སྦྱོང་རེད། དེ་འདྲའི་གི་ཐོག་ནས་འགྲུབ་ལ་མ་འགྲུབ་གི་སོ་བྱས་ད་དེ་རིང་གི་སྐྱིད་པོ་རང་ཡོད་མ་རེད། ཨ་ནི་བླ་མ་ལ་ཅིག་སྐུ་མདུན་རེ་ཞིག་ལ་ཅིག་བཅར་བྱས་འདིའི་ཐུགས་དམ་ཞིག་གནང་བྱས་དེ་ནང་བཞིན་བྱས་ནས་ཞབས་བརྟན་ཞིག་བྱས་བྱས་ཐག་ཆོད་ཡ་རེ་བ་རྒྱབ་བསྡད་ཀྱི་འདུག་ག་ཞབས་བརྟན་གྱི་ཐག་ཆོད་ཡ་མེད་པ། ཞབས་བརྟན་ཕར་ཚང་སྐུ་ཞབས་ཕར་དེ་འདྲ་ཞུ་བ་དེ་དང་བློ་བདེ་པོ་ཞིག་རེད། ད་དེ་རིང་ཡག་པོ་བྱུང་སོང་ཨ་ཟེར་ཞབས་བརྟན་དེ་ཡག་པོ་རེད། ཨ་ནི་སྐུ་ཞབས་དེ་གས་མི་ཕན་ཐོགས་པོ་སྐྱོར་སོང་ཟེར། ལྷག་པར་དུ་གདུགས་དཀར་སྐྱོར་དུས་ད་ལྟ་པ་ལག་པ་ད་ལྟ་པའི་ཙག་ད་རྒྱག་པ་གྲབ་བྱས་ཧ་ལམ་ད་ལྟ་ངས་ཁྱིམ་ཚང་ནང་བར་ཆད་ད་ལྟ་ཅི་བསྡད་ཡོད་སྲིད་མེད་སོང་ཟེར། གང་གི་དོན་ཕར་གཏོར་དགོས་ཕར་གཏོར་དགོས་ཡར་གཏོར་དགོས་ཡར་གཏོར་བྱས་ད་ཏག་ཏག་བཟོས་སོང་ཟེར། དྲན་སྲིད་རེད། རེད་དེ་ཡག་པོ་ཅིག་བསམ་བཏང་སོང་ན། སྐུ་ཞབས་དེ་གས་ཕར་དགོན་པར་ལོག་སོང་ང་། སེ་རའི་སྐུ་ཞབས་ཡིན་ནའི་འདྲ། འབྲས་སྤུངས་སྐུ་ཞབས་ཡིན་ནའི་འདྲ། མཚོ་སྨན་སྐུ་ཞབས་ཡིན་ནའི་འདྲ། ག་རེ་སྐུ་ཞབས་ཡིན་ནའི་སྐུ་ཞབས་ཕར་མི་སུ་སུ་ཤག་ལ་ཕར་ལོག་སོང་ང་། དེ་རོགས་པ་ཅིག་ལ་ཡོང་མཁན་གྲོགས་པོ་གྲོགས་མོ་ད་དེ་གས་ཕར་ལོག་སོང་ང་། ད་འདི་ནང་སྡོད་མཁན་ཨ་ཅག་ལགས་དེ་དང་འདི་ནང་སྡོད་མཁན་ཅོ་ལགས་དེ་ཁ་སང་སྔོན་མ་གི་ཨ་ཅག་ལགས་ད་ག་རང་ད། ཁ་སང་སྔོན་མ་གི་ཅོ་ལགས་ད་ག་རང་རེད་མ་གཏོགས་ཅིག་ཁོ་གཉིས་འགྱུར་ལྡོག་གང་ཕྱིན་མ་སོང་ང་། ཨ་ཅག་ལགས་ཁ་མང་པོ་དེ་དང་ཅོ་ལགས་ལག་པ་ཡག་མོ་དེ། ད་ཡིན་ན་ནི་གནས་ཚུལ་ཡོང་རྒྱུ་མི་གཏན་འཁེལ་རེད། རང་འཇགས་རེད་པ། ད་ག་འདྲ་རང་འཇགས་རེད་པ། ཨ་ནི་སྐུ་ཞབས་མི་ད་ནས་བཟུང་དེ་ཤི་བྱས་དེ་མི་བེད་མེད་བྱས་བྱས་མཉམ་དུ་ཤི་བྱས་དེ། ཨ་ནི་དེ་ཆོས་གྲོགས་དེ་གས་ད་སོ་སོ་གྲོགས་པོ་གྲོགས་མོ་དེ་གས་དེ་སྡོད་མཁན་ཡིན་ན་ད་སྐུ་གཅིག་རེད་དེ། གང་ག་ལོག་ཚར་དུས་དང་ཡང་ཁྱིམ་ཚང་དེ་ནང་ལ་ཁྱེད་རང་གཉིས་གཅིག་པོ་རེད། ཨ་ནི་ཡང་སྒོ་དེ་མར་བརྒྱབ། སྒེའུ་ཁུང་དེ་མར་བརྒྱབ། ཞལ་རས་ཚུར་བརྒྱབ། ཡང་འཛིང་ཤག་གློད་དགོས་རེད་པ། བསམ་ཚོད་ད་དེ་ག་པར་ཐུག་འདུག་ཞབས་བརྟན་བྱས་རེད་དེ་ད་ག་རེད་འདུག་ག་ཞབས་བརྟན་གྱི་ཐག་ཅང་ཆོད་མི་འདུག་ག་དེ་ཁག་པོ་རེད་འདུག་ག་ཁ་ཤས་འདྲ་ཟེར་མཁན་འདྲ་འདུག་ཞབས་བརྟན་ཞེ་པོ་བྱས་པ་དེ་རྒྱུན་ནས་འབར་གྱི་མི་འདུག་ཟེར་མཁན་འདྲ་འདུག་ག་ཞབས་བརྟན་ནི་འབར་ཡག་གི་ཆེད་དུ་ཅང་ཨ་ཡིན། ད་ཅི་ད་མི་གཡང་འགུག་ས་འདྲ་འདྲ་ཡོད་རེད་དེ་མི་དེ་འདྲ་མ་རེད། ད་དེ་འདྲ་ཟེར་གྱི་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་སྐོར་སྟོན་པ་བཀའ་དྲིན་ཅིག་ཡིན་ན་མ་གནང་དུས་ནས་འབར་ཡག་གི་ཆེད་དུ་ན་སྟོན་པ་སྦྱིན་བདག་མ་རེད་ད། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་བོ་ཅི་ཅིག་ཁེ་ལས་ཀྱི་སྦྱིན་བདག་རེད། གཉིས་གཉིས་ཁེ་ལས་ཀྱི་སྦྱིན་བདག་རེད། ཕྱུག་པོ་རེད་དེ་མ་རེད་ད། སྟོན་པ་སེམས་ལ་བཟོ་ལྟ་བཟོ་ག་ཕེབས་བསྡད་ཡོད་རེད། སེམས་ཀྱི་ཨེམ་ཆི་རེད། སེམས་ཀྱི་སྨན་པ་རེད། སྟོན་པ་དཔལ་འབྱོར་འཕེལ་རྒྱས་བཏང་ག་ཕེབས་ཡོད་མ་རེད་ད། སྟོན་པ་ཁེ་ལས་མཁས་ཅན་མ་རེད་ད། དེ་འདྲ་ག་འདྲ་ཞིག་ཡོད་མ་རེད། བསམ་བློ་ཁུར་རྦད་དེ་ནོར་འཁྲུལ་འབར་ཡག་ཡིན་ན་ཆོས་ཀྱི་ཐོག་ནས་བསམ་སྟངས་བསྡད་ཤོག་མ་རེད། ཆོས་ཀྱི་ཐོག་ནས་ག་རེ་འབར་རྒྱུ་རེད་ཟེར་ན་ནང་སེམས་དེ་འབར་རྒྱུ་རེད། རྒྱུ་ཕྱི་ལོགས་ཚོང་རྒྱག་དང་འདྲ་སོང་ན་ཕྱི་ལོགས་ཀྱི་རྒྱུ་དཔལ་འབྱོར་དེ་གི་འབར་ཤག་ད་གི་འགྲིག་གི་རེད་པ། སྟོན་པ་དེ་སེམས་འཕེལ་རྒྱས་བཏང་མཁན་རེད་མ་གཏོགས་གཅིག་གིས་ཕྱིའི་རྒྱུ་དཔལ་འབྱོར་འཕེལ་རྒྱས་བཏང་མཁན་མ་རེད། སྟོན་པ་ཨ་བ་རྒྱག་ག་ཡོང་རྒྱུ་མ་རེད། སྟོན་པ་སེམས་བཟོ་ལྟ་བཟོ་ག་ཕེབས་བསྡད་རྒྱུ་དེ་རེད་པ། དེ་སོང་ད་ང་ཚོ་དེ་རིག་པ་ཡག་པོ་ཞིག་སྒྲིམ་བྱས་ཨ་ལེ། བསམ་བློ་དེ་གཏོང་སྟངས་དེ་ག་འདྲ་ཞིག་རེད་དོ་འདི་ཡིན།